བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་བོད་ཟླ་11པའི་མགོ་ཟླ་བའི་ཚེས་པ་29དང་ཕྱི་ལོ་2016ལོའི་ཟླ་བ་དང་པོའི་ཚེས་8གཟའ་པ་སངས་ཀྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྐྱབས་རྗེ་བྱ་བྲལ་སངས་རྒྱས་རྡོ་རྗེ་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པར་རྗེས་འཇུག་སློབ་མ་ཚོ་ལ་གདུང་སེམས་མཉམ་སྐྱེད་ཞུས་འདུག། དབུས་འོས་བསྡུ་ལས་ཁང་གིས་ཁྲིམས་སྒྲིག་ནང་གསལ་འོས་བསྡུའི་ལས་དོན་ཁག་ཕྱོགས་ལྷུང་སྤངས་པའི་ཐོག་ནས་ལས་དོན་ཐག་གཅོད་བྱས་ཡོད་པའི་ལན་འདེབས་གནང་འདུག། དེ་བཞིན་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་སྒྲིག་ཞུས་པ་གཟིགས་འབུལ་ཞུ་རྒྱུ་ཡིན་པས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྐྱབས་རྗེ་བྱ་བྲལ་སངས་རྒྱས་རྡོ་རྗེ་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པར་རྗེས་འཇུག་སློབ་ཚོགས་དང་སྐུ་འཁོར་བཅས་པར་ཡིད་གདུང་དྲག་པོས་གདུང་སེམས་མཉམ་སྐྱེད་ཞུས་པ་དང་། རིན་པོ་ཆེ་མཆོག་དེ་ལྟར་དགོངས་པ་གཞན་དོན་དུ་གཤེགས་ཚུལ་བསྟན་པ་དེ་ནི། སངས་རྒྱས་པའི་བསྟན་པ་སྤྱི་དང་ཡང་སྒོས་སྔ་འགྱུར་རྙིང་མའི་བསྟན་པར་ཤིན་ཏུ་ཕངས་པའི་ཡིད་སྐྱོའི་གནས་སུ་གྱུར་ཡོད་པ་གསུངས་འདུག། རིན་པོ་ཆེ་མཆོག་ཟླ་བ་སྔོན་མའི་ཚེས་30ཉིན་དགུང་གྲངས་105འི་ཐོག་བལ་ཡུལ་ཡང་ལེ་ཤོད་དུ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། རིན་པོ་ཆེ་མཆོག་ཕྱི་ལོ་1913ལོར་ཁམས་ཉག་རོང་དུ་ཡབ་པད་མ་དོན་གྲུབ་དང་ཡུམ་བསོད་ནམས་མཚོ་གཉིས་ཀྱི་སྲས་སུ་སྐུ་བལྟམས་ཤིང་། རིས་སུ་མ་ཆད་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་ཆེན་དམ་པ་40ལྷག་གི་དྲུང་ནས་གསན་བསམ་རྒྱ་ཆེ་གནང་བ་དང་། དེ་བཞིན་བོད་ཀྱི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེའི་དབུ་བླ་ཡང་མཛད་ཡོད་པ་རེད། རྒྱུན་དུ་རིན་པོ་ཆེ་མཆོག་དཀར་ཟས་ཁོ་ནར་བསྟེན་ཅིང་གཞན་ལ་ཡང་སེམས་ཅན་གྱི་སྲོག་གཅོད་མི་རུང་བ་དང་ཤ་ཁྲག་གི་ཁ་ཟས་བསྟེན་པའི་ཉེས་དམིགས་སོགས་ཀྱི་སྐོར་ལ་བཀའ་སློབ་དང་དེབ་ཡང་མང་པོ་ལྗགས་རྩོམ་གནང་ཡོད་པ་རེད། དབུས་འོས་བསྡུ་ལས་ཁང་གིས་གདུགས་ཚ་ཚང་བསྟན་འཛིན་འོད་ཟེར་ཅན་མིང་འཁོད་ཁྱོན་མི་གྲངས་207ཡོད་ཞུས་པའི་ཟླ་བ་12པའི་ཚེས་21འཁོད་པའི་དོགས་འདྲིའི་སྙན་ཞུར་ལན་འདེབས་གནང་འདུག། ཞུ་གཏུག་སྙན་ཞུ་དེའི་ནང་ཕྱི་ལོ་2016ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་འོས་བསྡུའི་ལས་རིམ་དང་འབྲེལ་བའི་དོན་ཚན་གསུམ་གྱི་གནས་ཚུལ་བཀོད་ཡོད་པ་རེད། དབུས་འོས་བསྡུ་ལས་ཁང་གིས་དོགས་འདྲི་དོན་ཚན་གསུམ་ཀ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ནང་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་བཅས་གསུམ་ལ་འོས་བསྡུའི་ལས་དོན་ཁག་བསྒྲུབ་རྒྱུར་འགན་དབང་བསྐུར་བ་གཞིར་བཟུང་ཁྲིམས་དང་སྒྲིག་གཞི་ལྟར་ཕྱོགས་ལྷུང་སྤངས་པའི་ཐོག་ནས་ལས་དོན་ཐག་གཅོད་བྱས་ཡོད་པའི་ལན་འདེབས་གནང་འདུག། ཡང་དོན་ཚན་གཉིས་པའི་ནང་རྒྱ་ནག་གཞུང་གི་རྒྱུག་ཁྱི་དོལ་རྒྱལ་བ་འགའ་རེ་མ་གཏོགས་རྒྱལ་བ་རིན་པོ་ཆེར་བཀའ་དྲིན་ཆེན་པོ་མ་རེད་བཤད་མཁན་སུ་འདུག། ལྷག་པར་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་འོས་མིར་ལངས་པ་སུས་བཤད་འདུག་ཅེས་པའི་དོགས་འདྲིའི་ལན་འདེབས་དུ། ཉེ་ལམ་ལྷ་བབས་དུས་ཆེན་བརྟན་བཞུགས་སྐབས་༸གོང་ས་མཆོག་གི་བཀའ་སློབ་དང་བཀའ་སྤྱི་གཉིས་ཀྱི་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དང་། གདན་ས་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་དབུ་འབྱེད་སྐབས་ཀྱི་གསུང་བཤད་བཅས་ལ་དོ་སྣང་བྱས་ན་སུ་ཡིན་ཤེས་རྟོགས་ཐུབ་རྒྱུ་དང་། ལྷག་པར་དུ་གསར་ལམ་ཁག་ཏུའང་གནས་ཚུལ་རིམ་པ་ཐོན་ཡོད་པའི་ལན་འདེབས་གནང་འདུག། གདུགས་ཚ་ཚང་བསྟན་འཛིན་འོད་ཟེར་ཅན་མིང་འཁོད་ནས་ལོ་སྔོན་མའི་ཟླ་བ་11པའི་ནང་གནས་ཚུལ་བདུན་དང་དོགས་འདྲི་18ཅན་གྱི་ཞུ་གཏུག་ཞིག་ཀྱང་ཕུལ་ཡོད་པ་རེད། དེ་ནས་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པའི་ནང་རེས་གཟའ་ཟླ་བའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆེས་མཐོའི་མི་སྣ་མང་པོ་ལྷན་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ཕེབས་པའི་གྱ་སྟོན་སྲུང་བརྩི་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཛད་བྲེལ་རྒྱ་ཆེའི་རྐྱེན་པས་གང་ཉིད་ཀྱི་ཐུགས་ཉེ་བའི་གྲོགས་པོ་དང་དད་ལྡན་རྒྱ་གར་བ་ཚོ་ལ་དགུང་གྲངས་80ཕེབས་པའི་གྱ་སྟོན་སྲུང་བརྩིའི་གོ་སྐབས་མ་བྱུང་བར་བརྟེན། ད་རེས་མགོན་པོ་མཆོག་ལ་གྱ་སྟོན་འཚམས་ཞུའི་མཛད་སྒོ་འདི་གོ་སྒྲིག་གནང་བ་རེད། མཛད་སྒོ་གོ་སྒྲིག་ཐོག་ལ་རྐང་འགན་བཞེས་མཁན་རྒྱ་གར་གྱི་ཚོང་པ་གྲགས་ཅན་ཨ་ནལ་ཇིད་སིང་རེད་འདུག། སྐབས་དེར་རྒྱ་གར་གྱི་སྲིད་བློན་ཟུར་པ་ཌོག་ཊར་མན་མོ་ཧན་སིང་མཆོག་གིས་དབུས་པའི་སྲིད་བློན་གཞོན་པ་ཟུར་པ་དང་BJPཆབ་སྲིད་ཚོགས་པའི་དབུ་ཁྲིད་རྒན་གྲས་སྐུ་ཞབས་ཨེལ་ཀེ་ཨ་ཌ་ཝ་ནི། ལྡི་ལིའི་སྲིད་སྐྱོང་ནཱ་ཇིབ་ཇང་། རྒྱ་གར་གྱི་ཁྲིམས་རྩོད་པ་གྲགས་ཅན་དང་ཁྲིམས་ཀྱི་བློན་ཆེན་ཟུར་པ་རཱམ་ཇེཐ་མ་ལ་ནི། དཔལ་འབྱོར་བློན་ཆེན་ཟུར་པ་པི་ཅི་དམ་བ་རམ། ཕྱི་ལོ་2014ལོའི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ཀེ་ལཱཤ་ས་ཐེ་ཡར་ཐི་སོགས་མི་སྣ་མང་པོ་ཞིག་ཕེབས་ཞུགས་གནང་ཡོད་པ་རེད། ཁོང་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ལ་ཡི་རང་བསྔགས་བརྗོད་ཞུས་ཤིང་། རྒྱ་གར་དང་ཨེ་ཤི་ཡ། ལྷག་པར་དུ་འཇིག་རྟེན་སྤྱི་ཡོངས་ལ་བྱིན་གྱིས་རློབ་པའི་ཕྱིར་དུ་སྐུ་ཚེ་ཡུན་དུ་བརྟན་པའི་སྨོན་འདུན་ཞུས་ཡོད་པ་རེད། His Holiness is ༸གོང་ས་ཏཱ་ལའི་བླ་མ་མཆོག་ནི་དཀོན་མཆོག་གིས་འཇིག་རྟེན་འདིར་གནང་བའི་ཕྱག་རྟགས་ཡག་ཤོས་དེ་ཡིན་ཅེས་ཀྱི་ཆེ་བསྟོད་ཞུས་འདུག། དེ་བཞིན་སྲིད་བློན་ཟུར་པ་ཁོང་༸གོང་ས་མཆོག་དང་མཇལ་འཕྲད་གོ་སྐབས་ནམ་བྱུང་ལ། རང་ཉིད་ཀྱི་མི་ཚེའི་ནང་སྔར་ལས་ལྷག་པའི་ཞི་བདེ་ཞིག་ཐོབ་ཀྱི་འདུག། རྒྱ་གར་དེ་དྲང་སྲོང་གི་ལུང་པ་ཞིག་ཡིན་པ་དང་། ༸གོང་ས་མཆོག་ཡང་རྒྱ་གར་དེ་དྲང་བདེན་གྱི་ལམ་ཕྱོགས་སུ་འདྲེན་རྒྱུའི་ཐོག་ལ་ཕན་ཐོགས་མཛད་མཁན་ཞིག་ཡིན། ཟིང་འཁྲུག་ཆེ་བའི་དུས་སྐབས་འདིར། ཁོང་གིས་ཆོས་ཕྱོགས་དང་ཚན་རིག་རིག་རྩལ་གཉིས་ཟུང་འབྲེལ་ཐོག་ནས་དངོས་པོ་ཡར་རྒྱས་གཏོང་རྒྱུར་སློབ་གསོ་གནང་གི་ཡོད། ངས་ད་རེས་ཏཱ་ལའི་བླ་མ་མཆོག་རྒྱ་གར་དང་ཨེ་ཤི་ཡ། ལྷག་པར་འཇིག་རྟེན་སྤྱི་ཡོངས་ལ་བྱིན་གྱིས་རློབ་པའི་ཆེད་དུ་སྐུ་ཚེ་ཡུན་དུ་བརྟན་པའི་སྨོན་འདུན་ཞུ་རྒྱུ་ཡིན་ཅེས་ཞུས་འདུག། Claim to be privileged in having had his blessings. In fact, one of the most སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཁྱད་དུ་འཕགས་པའི་ཁྱད་ཆོས་ནི་མི་རིགས་དབྱེ་བ་མེད་པར་ཚང་མས་ཁོང་ལ་དགའ་མོས་ཤུགས་ཆེ་བྱེད་བཞིན་ཡོད། ཁོང་ས་ཕྱོགས་གང་དུ་ཞབས་ཀྱིས་བཅགས་ཀྱང་ཚང་མར་བདེ་སྐྱིད་ཀྱིས་བྱིན་གྱིས་བརླབས་བཞིན་ཡོད་ཅེས་གསུངས་འདུག། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོ་གོ་སྒྲིག་གནང་མཁན་གྱིས་གཙོས་པའི་སྐུ་མགྲོན་རྣམ་པར་ཐུགས་རྗེ་ཆེ་ཅེས་དང་། རྒྱ་གར་བ་དེ་དག་ནི་ལོ་ངོ་བཅུ་ཕྲག་མང་པོའི་རིང་གང་ཉིད་ཀྱི་ངོ་ཤེས་གྲོགས་པོ་ཡིན་པ་ཕེབས་འདུག་དེ་བཞིན་གང་ཉིད་ཀྱི་སྐུ་ཚེའི་དུས་ཡུན་རིང་ཤོས་དང་བཟང་ཤོས་དེ་རྒྱ་གར་ནང་བསྐྱལ་བ་ཡིན། རང་དབང་ལུང་པ་འདིའི་ནང་གང་ཉིད་ནས་འགྲོ་བ་མིའི་རིན་ཐང་དང་བྱམས་བརྩེ་གོང་འཕེལ་མཛད་ཐུབ་བྱུང་ཅེས་ཀྱི་སོགས་ཀྱི་བཀའ་སློབ་སྩལ་འདུག་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གསུམ་པོ་ཡང་ངོ་སྤྲོད་མཛད་ཡོད་པ་རེད། See you as I think my long time my friend. Say, make this sort of event to celebrate my 80th birthday. Certainly, I very much appreciate my Indian friends. Not just one or two days friendship, but through decades. So I very much appreciate and feel great honor. I think major portion of my life, and I think best sort of stay, I think best sort of my the years, my life spent in this country. So anyway, under difficult circumstances, I think because of India's freedom, I really, you see, found opportunity to utilize my brain and my sort of city, because of the, I know warm-heartedness like that. So I really appreciate the warm feeling of you, yours. I really appreciate. Actually, I think genuine.